ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་16་དང་། སྤྱི་ཟླ་8་པའི་ཚེས་16་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བདུན་ཕྲག་སྔ་མའི་རེས་གཟའ་སྤེན་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་ན་ལི་བོད་མིའི་གཞིས་ཆགས་ནང་རྟེན་གཞི་བྱས་པའི་དཔལ་ལྡན་འོད་མངའ་རིས་གྲྭ་ཚང་དུ་ཞབས་སོར་བདེ་བར་འཁོད་གནང་ཡོད་པ་རེད། སྐབས་དེར་ཁུལ་དེའི་དད་ལྡན་སེར་སྐྱ་མང་ཚོགས་རྣམས་ཀྱིས་དཀར་གཙང་མཇལ་དར་དང་མེ་ཏོག་བདུག་སྤོས་སོགས་མཆོད་པའི་ཡོ་བྱད་སྣ་ཚོགས་ལག་ཏུ་འཁྱེར་ཏེ་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག། སྐབས་དེར་དཔལ་ལྡན་འོད་མངའ་རིས་གྲྭ་ཚང་དུ་ཕེབས་ཐོན་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། ཕེབས་ཐོན་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངའ་རིས་གྲྭ་ཚང་དེ་མངའ་བདག་བརྒྱད་གསུམ་ཞེས་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་དམིགས་བསལ་འབྲེལ་བ་ཡོད་པ་ཞིག་ཡིན་སྐོར་བཀའ་སློབ་སྩལ་གནང་འདུག་ལ། སྐྱ་སེར་ཕོ་མོ་དབྱེ་བ་མེད་པར་ཚང་མས་ནང་པའི་ཆོས་ལ་སློབ་སྦྱོང་བྱེད་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་གནང་འདུག། སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་ཚང་མས་ད་ནང་པའི་ཆོས་ལ་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ངས་དེང་སང་འདི་བཤད་ཀྱི་ཡོད། ང་ཚོ་ད་ནང་པ་ཚོ་དུས་རབས་21་པའི་ནང་པ་ཆགས་པ་རེད་ད། དེ་ནས་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དཔལ་ལྡན་འོད་མངའ་རིས་གྲྭ་ཚང་གི་གཟིམ་ཆུང་ཕོ་བྲང་ནས་གསུང་ཆོས་ར་བར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ་ནང་ཆོས་སྤྱི་བཤད་མཛད་གནང་ཡོད་པ་དང་། སྐབས་དེར་གོང་ས་མཆོག་གིས་འཛམ་གླིང་འདིའི་ཐོག་ཆོས་ལུགས་མང་དག་ཞིག་ཡོད་པའི་ནང་ནས་རིག་པ་ལ་གཙོ་བོ་བསྟེན་གནས་དེ་ནང་པ་སངས་རྒྱས་པའི་ཆོས་ཡིན་སྐོར་བཀའ་སློབ་སྩལ་གནང་འདུག། འཛམ་བུ་གླིང་འདི་སྒང་ལ་ད་ད་གིན་ཞུས་པ་ནང་བཞིན་རེད། ཆོས་ལུགས་མང་པོ་ཅིག་ཡོད་རེད། འདིའི་ནང་ནས་ཕལ་ཆེར་རིག་པ་ལ་གཙོ་བོ་བསྟེན་མཁན་འདི་ཕལ་ཆེར་སངས་རྒྱས་པའི་ཆོས་རེད་ཤག། གཞན་ཡང་གོང་ས་མཆོག་གིས་ང་ཚོས་ཆོས་འཆད་ཉན་བྱེད་ཀྱི་ཡོད་པ་དང་། ཆོས་འཆད་ཉན་སྐབས་ཀུན་སློང་རྣམ་པར་དག་པ་ཞིག་དགོས་ཀྱི་ཡོད། འཆད་པ་པོའི་ངོས་ནས་བསམ་པ་རྣམ་པར་དག་པའི་ཐོག་ནས་ཆོས་བཤད་རྒྱུ་དང་། དེ་བཞིན་ཉན་པ་པོའི་ངོས་ནས་ཀྱང་བསམ་པ་རྣམ་པར་དག་པའི་ཐོག་ནས་ཉན་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་གནང་ཡོད་པ་རེད། ཆོས་ཉན་བཤད་བྱེད་ཀྱི་ཡོད་རེད། བྱས་ཙང་ཀུན་སློང་རྣམ་པར་དག་པ་ཞིག་དགོས་ཀྱི་ཡོད་རེད། འཆད་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་བསམ་པ་རྣམ་པར་དག་པའི་ཐོག་ནས་བཤད་ཡག་ཅིག། ཉན་པ་པོའི་ངོས་ནས་ཡིན་ན་ཡང་བསམ་པ་རྣམ་པར་དག་པའི་ཐོག་ནས་ཉན་ཡག་ཅིག། དེ་མེད་ན་ཆོས་ཆོས་སུ་འགྲོ་རྒྱུའི་ཚབ་ལ་ཡ་ཨ་ནི་ཆོས་པའི་ཁ་ད་སྡིག་པ་གསོག་ཡག་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། ཕྱོགས་མཚུངས་ཁ་ཉིན་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་སེམས་འགྲེལ་དང་བློ་སྦྱོང་ཚིག་བརྒྱད་མ། དེ་བཞིན་ལག་ལེན་སོ་བདུན་མ་བཅས་ཀྱི་བཀའ་ཆོས་བཀའ་དྲིན་སྩལ་གནང་འདུག། ཐེངས་འདིའི་ཆོས་འབྲེལ་དེ་བཞིན་དཔལ་ལྡན་འོད་མངའ་རིས་གྲྭ་ཚང་ནས་གསོལ་འདེབས་ཞུས་པ་ཞིག་ཡིན་པ་དང་། ཆོས་འབྲེལ་སྐབས་ནང་པའི་མི་རིགས་འདྲ་མིན་གྱིས་གཙོས་པའི་ཕྱི་ནང་དད་ལྡན་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བ་བཅར་གནང་ཡོད་པ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་ཟེར་ཡ་དེ། དཔལ་མགོན་འཕགས་པ་ཀླུ་སྒྲུབ་པའི་བསྟན་པ་འདི་ལ་སྟོན་པ་གཉིས་པ་ལྟ་བུར་གྲགས་པར་གདའ། ད་འདི་ཡའི་ཅིག་ལོ་རྒྱུས་ཀྱི་ཅིག་བཤད་སྲོལ་ཙམ་མ་ཡིན་པ། ཅིག་དངོས་གནས་རང་ད་ཁོང་གིས་བརྩམས་བཞག་པའི་དཔེ་ཆ་དེ་བལྟས་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་གང་ལྟར་སྨྲ་བ་ཟླ་མེད་པའི་སྟོན་པ་གཉིས་པ་འདྲ་བོ་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡོད་རེད། སང་ཉིན་ཕྱི་ཚེས་17་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེའི་དད་ལྡན་སེར་སྐྱ་མང་ཚོགས་རྣམས་ལ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཀའ་དྲིན་སོགས་སྩལ་གནང་རྒྱུ་རེད་འདུག། དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཡུ་རོབ་དཔལ་ས་སྐྱའི་འཇིག་རྟེན་ཞི་བདེའི་སྨོན་ལམ་ཆེན་མོ་ཐེངས་དང་པོ་ཚོགས་གནང་ཡོད་པ་རེད། དེ་ཡང་ཟླ་བ་འདིའི་ཕྱི་ཚེས་9་ནས་11་བར་ཉིན་གྲངས་གསུམ་རིང་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཝབ་ནང་དུ་སྐྱབས་རྗེ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དབུ་བཞུགས་ཐོག་ཡུ་རོབ་ཏུ་དཔལ་ས་སྐྱའི་འཇིག་རྟེན་ཞི་བདེའི་སྨོན་ལམ་ཆེན་མོ་ཐེངས་དང་པོ་སྐོང་ཚོགས་གནང་ཡོད་པ་དང་། སྨོན་ལམ་ཆེན་མོ་དེ་བཞིན་མ་ཚོགས་སྔོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་སྩལ་གནང་སྟེ། ལེགས་གསོལ་བསྔགས་བརྗོད་མཛད་པ་དང་ཆབས་ཅིག་མདོ་སྔགས་རིག་པའི་འབྱུང་གནས་དཔལ་ས་སྐྱ་པའི་ཆོས་བརྒྱུད་འདིའི་གོང་མ་རྣམ་ལྔས་གཙོས་སྐྱེས་ཆེན་རིམ་བྱོན་རྣམས་ཀྱི་སྲོལ་བཟང་མི་ཉམས་རྒྱུན་འཛིན་དགོས་པ་ནི་རྒྱལ་བའི་བསྟན་པ་སྤྱི་ལའང་མེད་དུ་མི་རུང་བ་ཞིག་དང་། རྣམ་ཀུན་ནས་ཀླུ་སྒྲུབ་ཐོགས་མེད་སོགས་པཎ་གྲུབ་17་གྱི་བསྟན་པ་སྤྱི་བཙན་གཞུང་དང་རྒྱུད་སྡེའི་འཆད་ཉན་ཆ་ཚང་བ་དགོས་པ་གནད་འགག་ཆེན་པོ་ཡིན་ཞེས་འཁོད་གནང་འདུག། ཕྱོགས་མཚུངས་གཙོ་བོ་ཕྱི་ནང་ཆོས་ཞུ་བ་ཡོངས་ནས་རྒྱལ་བའི་བསྟན་པ་སྤྱི་དང་། བྱེ་བྲག་ཏུ་བོད་ཀྱི་ནང་བསྟན་ཤེས་ནས་དད་པ་ཐོབ་པར་བྱ་རྒྱུ་གལ་ཆེན་པོ་ཡིན་པ་དང་། བོད་མི་རྣམས་དང་བོད་ཀྱི་ནང་ཆོས་ལ་བརྩི་བཀུར་ཞུ་མཁན་ཀུན་གྱིས་བོད་ཀྱི་ཆོས་དང་རིག་གཞུང་གི་སྙིང་པོ་རྣམས་གཏིང་ཟབ་མོར་ཤེས་པ་བྱུང་ན། རང་ཉིད་ཙམ་དུ་མ་ཟད་ད་ལྟའི་འཛམ་གླིང་གི་སྤྱི་ཚོགས་འདི་ལའང་དགེ་མཚན་ཆེན་པོ་ཡོད་པ་འཁོད་གནང་འདུག། གསུང་འཕྲིན་གྱི་མཇུག་ཏུ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་གཙོས་པའི་དཔལ་ས་སྐྱ་པའི་བསྟན་འཛིན་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་འགྲོ་ཀུན་ཕན་བདེའི་སླད་ཐུགས་སྨོན་རྒྱ་ཆེ་མཛད་གནང་འདུག། བོད་རིགས་གཞོན་སྐྱེས་50་འི་ཚོགས་འདུ་ཐེངས་གཉིས་པ་དེ་བཞུགས་སྒར་རྡ་རམ་ས་ལར་ཚོགས་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་གཞོན་སྐྱེས་50་འི་ཚོགས་འདུ་དེ་དེ་རིང་ཕྱི་ཚེས་16་ཉིན་དབུ་འཛུགས་གནང་ཡོད་པ་དང་། ཚོགས་འདུ་དབུ་འབྱེད་མཛད་སྒོ་དེ་གངས་སྐྱིད་ཚོགས་ཁང་གསར་པའི་ནང་ཚོགས་གནང་ཡོད་པ་རེད། ད་50་འཆར་སྣང་བྱས་རྗེས་550་vision དེ་ག་འདྲས་སླེབས་པ་རེད་ཟེར་ན། གཞི་རྩའི་ད་ང་ཚོ་དེ་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚང་མ་ལ་སྐལ་བ་བཟང་ཤོས་གཅིག་ད་གོང་ས་མཆོག་མཇལ་ཁ་ཐོབ་དགོས་པ་རེད། མཇལ་ཁ་ཐོབ་པའི་སྐབས་ལ་2011་ལོ་ལ་ད་སྲིད་སྐྱོང་མཇལ་ཁ་བཅར་བའི་སྐབས་ལ་ག་རེ་བཀའ་གནང་ཟེར་ན། ད་ཁྱེད་རང་མི་མང་འགོ་ཁྲིད་བདམས་ཡོད་རེད། ད་ང་མེད་པ་ནང་བཞིན་བྱས་བྱས་འཆར་གཞི་བཏིང་ཞིང་ལས་ཀ་བྱེད་འགྲོ་དགོས་རེད་ད་བྱས་བྱས་བཀའ་གནང་སོང་། དེ་གསུངས་ཡོང་དུས་སྐབས་ལ་བོད་པ་ཅིག་ཡིན་པའི་ཆ་ནས་ནང་པ་ཅིག་ཡིན་པའི་ཆ་ནས་ང་ཡིན་པ་ཡིན་ན་ཡང་དེ་ཅིག་བཅར་བྱས་ད་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུས་པ་ཡིན་ན་འགྲིག་གི་རེད་བསམ་པའི་ཐོག་ནས་བཅར་བ་ཡིན་ཏེ། གོང་ས་མཆོག་ཐོག་མ་རང་ནས་ད་ང་མེད་པ་ནང་བཞིན་བྱས་ཤིག་འཆར་གཞི་བཏིང་བྱས་ཁྱེད་རང་ལས་ཀ་བྱེད་དགོས་རེད་ད་བྱས་བཀའ་གནང་ཡོང་དུས་ཁ་སེམས་ནང་མ་ཤོམ་ཡ་ཧ་ལས་པའི་ལྗིད་ཁོག་ཆེན་པོ་བྱས་བྱས་ང་རང་ད་ཧང་ད་མ་སོང་ན་སངས་སོང་། བྱས་བྱས་ད་ག་འདྲ་བྱས་ཡོད་རེད། དེ་དུས་ཐོག་མར་ངས་བཀའ་ཤག་ལ་ཞུ་རྒྱུ་མ་བྱུང་། ཡིན་ནའི་ཐེངས་གཅིག་མ་རེད། ཐེངས་གཉིས་མ་རེད། ཐེངས་གསུམ་བྱས་བྱས་ད་མ་འོངས་པ་འཆར་གཞི་ཕུགས་རྒྱང་རིང་པོ་བསམ་བཏང་བྱས་ཤོག་ལགས་བྱས་བྱས་བཀའ་གནང་ཡང་སེ་གནང་ཡོང་དུས་ཁ་ད་འདི་བྱེད་དགོས་ཀྱི་འདུག་བསམ་པའི་ཐོག་ནས་ལམ་སང་2011་རང་ལ་ནི་གོང་ས་མཆོག་དགོངས་པ་འདི་རེད་ཤག་ལབ་པ་ཡིན་ན་མི་མང་ནང་ལ་འདྲོག་ཐེབས་སྲིད་ཀྱི་རེད་བ། བསམ་བློ་མང་པོ་ཞིག་བཏང་བྱས་ད་50་གི་འཆར་སྣང་བྱས་བྱས་ང་ཚོ་དང་པོ་བཀའ་ཤག་ནང་ལ་བཀའ་བསྡུར་ཞིག་གནང་། འདི་ནས་རིམ་པས་ལས་གཞི་བང་སྒྲིག་བྱས་བྱས་འགྲོ་ན་བྱས་བྱས་བྱུང་སྟངས་འདུག་སེ་རེད། ང་ཚོ་གོང་ས་མཆོག་བཀའ་ག་རེ་གནང་གི་ཡོད་རེད་ཟེར་ན། རེ་བ་བཟང་ས་ནས་བྱེད་དགོས་རེད། ཡིན་ནའི་གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད་ཞེས་དུས་རྟག་ཏུ་བཀའ་གནང་གི་ཡོད་རེད། དེ་གསུངས་ཡོང་དུས་སྐབས་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཐུབ་ཡ་ལ་ག་རེ་བྱེད་དགོས་ཀྱི་ཡོད་རེད། ད་འདི་ལོ་ལྔ་གི་འཆར་གཞི་རེད། བོད་རྒྱ་འབྲེལ་མོལ་ཡོང་ཡ་ཆེད་དུ་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་བར་བཀའ་མོལ་གནང་བྱས་མིང་དོན་མཚུངས་པའི་རང་སྐྱོང་ག་འདྲས་ཐོབ་ཐུབ་དགོས་རེད། ད་འདི་ང་ཚོའི་འཕྲལ་ཟེར་ནའི་རེད། འགན་རྩ་ཆེ་ཤོས་དེ་རེད། འདི་བྱས་པ་མཉམ་དུ་ལ་ལོ་50་གི་འཆར་སྣང་ཅིག་དགོས་ཀྱི་འདུག་ལོ་50་གི་འཆར་གཞི་ཅིག་དགོས་ཀྱི་འདུག་འདིའི་ཆེད་དུ་འཆར་གཞི་ཆ་ཚང་བཏིང་མ་ཐུབ་པ་ཡིན་ན་ཡང་སྤྱི་ཚོགས་ནང་ལ་བགྲོ་གླེང་ཅིག་བྱེད་དགོས་ཀྱི་འདུག་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་ཀྱི་འདུག་མ་གཏོགས་ཉིན་རེ་ཉིན་རེ་ཉིན་རེ་བྱས་ན་འགྲོ་ཡ་མི་འདུག་བྱས་བྱས་ད་50་བྱས་ན་འཕྲལ་དང་ཕུགས་བྱས་བྱས་ད་འཆར་སྣང་བྱས་བྱས་འདུག་སླེབས་པ་རེད་ཅེས་ཞུ་ཡ་ཡིན། ད་ཐེངས་ཀྱི་ཚོགས་འདུ་དེ་དེ་རིང་ཕྱི་ཚེས་16་ནས་19་བར་ཉིན་གྲངས་བཞི་རིང་ཚོགས་གནང་གི་ཡོད་པ་དང་། ཚོགས་འདུ་དངོས་གཞི་སང་ཉིན་ཕྱི་ཚེས་17་ནས་རྡ་སའི་ཉེ་འདབས་སུ་ཆགས་པའི་དེབ་ཏར་ཞེས་པའི་གསོལ་མགྲོན་ཁང་དུ་ཚོགས་གནང་རྒྱུ་ཡིན་པ་རེད། ཚོགས་འདུ་དེ་ནི་50འི་གཞོན་སྐྱེས་ཚོགས་འདུ་ཐེངས་དང་པོའི་སྐབས་ཚོགས་འདུ་མུ་མཐུད་འཚོགས་དགོས་གལ་གྱི་བསམ་འཆར་ཤུགས་ཆེ་བྱུང་བའི་དགོངས་དོན་ལྟར། ད་ཐེངས་ཀྱི་ཚོགས་འདུ་ཐེངས་གཉིས་པ་དེ་སྐོང་ཚོགས་གནང་བ་ཞིག་ཆགས་ཀྱི་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་ཐོག་རྒྱལ་ཁབ་ཁག་13་ནས་བོད་རིགས་གཞོན་སྐྱེས་གྲངས་100་མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་རྒྱ་གར་རང་བཙན་ཐོབ་པའི་དུས་ཆེན་སྲུང་བརྩི་ཞུས་གནང་བ་དང་སྦྲགས། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་གནང་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཟླ་8་པའི་ཚེས་15་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་གཙོ་བོར་གྱུར་བའི་རྒྱ་གར་རྒྱལ་ཡོངས་ཙམ་མ་ཟད། འཛམ་གླིང་ཡུལ་གྲུ་འདྲ་མིན་ནང་གནས་སྡོད་བྱེད་བཞིན་པའི་རྒྱ་གར་བ་བཅས་ནས། དེ་སྔ་ཕྱི་ལོ་1947་ཟླ་བ་8་པའི་ཚེས་15་ཉིན་རྒྱ་གར་དབྱིན་ཇིའི་བཙན་རྒྱལ་ལམ་ལུགས་ཀྱི་དབང་བསྒྱུར་འོག་ནས་རང་བཙན་ཐོབ་སྟེ། ད་བར་མི་ལོ་73་འཁོར་བའི་ཉིན་མོ་སྲུང་བརྩི་ཞུ་བའི་དུས་སྐབས་དང་བསྟུན། བོད་མིའི་སྒྲིག་འཛུགས་བཀའ་ཤག་གི་མདུན་ཐང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་པའི་བཀའ་བློན་རྣམ་པ་དང་དྲུང་འཕར་ཡན་གྱི་སྲི་ཞུ་བ་ལྷན་འཛོམས་ཐོག་རྒྱ་གར་རང་བཙན་ཐོབ་པའི་དུས་ཆེན་ཐེངས་73་པ་དེ་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་འདི་ལྟར་ཞུས་གནང་ཡོད་པ་རེད། གོང་ས་མཆོག་དབུས་པའི་བོད་མིའི་སྒྲིག་འཛུགས་རེད། བཙན་བྱོལ་བོད་མི་མང་ཤོས་དང་རྒྱ་གར་ལ་གནས་ཡོད་པ་ལ་བརྟེན། ད་ལྟ་བར་དུ་ང་ཚོའི་གི་རྩ་དོན་རེད། ཆོས་རིག་གཞུང་སྐད་ཡིག་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་མགོ་འཁྱག་སེ་ལངས་ཐུབ་པ་འདི་རྒྱ་གར་གཞུང་མང་གཉིས་བཀའ་དྲིན་བརྟེན་ཡིན་དུས་སྐབས་ལ་ནི་དེ་རིང་ངས་བོད་མིའི་སྒྲིག་འཛུགས་ཚབ་བྱས་བྱས་རྒྱ་གར་གཞུང་མང་གཉིས་ཀ་ལ་ཐུགས་རྗེ་གནང་ཞུས་པ་དང་སྦྲགས། རྒྱ་གར་གྱི་རྒྱལ་ཁབ་ཀྱི་དཔལ་འབྱོར་རེད། ཆབ་སྲིད་རེད། གནས་སྟངས་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ནི་བྱ་བ་ལམ་ལྷོང་དང་ཡར་རྒྱས་འགྲོ་བར་ཤོག་ཞེས་ཞུ་ཡ་དེ་ཡིན། དེ་རིང་དེ་ང་ཚོའི་གི་བོད་པའི་གི་ད་ལམ་ལུགས་བྱས་པ་ཡིན་པ་ཡིན་ན་ཨ་ནི་ཚེས་པ་15་ཡི་ཁེལ་བསྡད་ཤག་རྒྱ་གར་འགྲོ་སྟངས་བྱས་པ་ཡིན་ན་རཀ་ཤ་བན་དན་ད་སྤུན་ཀྱག་བཟོ་ཡ་ཅིག་ཡོད་རེད་པ། དེའི་ཉིན་མོ་ཁེལ་བསྡད་ཤག་ཨ་ནི་དེ་ཉིན་མོ་ད་ཚེས་པ་15་ཉིན་མོ་ཚང་མས་གི་ད་ཐུགས་སྨོན་གནང་ཡ་རེད། ཕྱག་མཆོད་འབུལ་གནང་ཡ་ཡག་པོ་གནང་རོགས་གནང་ཞུ་ཡ་དང་། རཀ་ཤ་བན་དྷན་ཉིན་མོ་ཨ་ནི་སྤུན་ཀྱག་སྒྲིག་མཁན་ཚང་མ་ལ་ནི་སྤུན་ཀྱག་དངོས་གནས་ལྟ་བུ་འཆམ་པོ་དང་ཡག་པོ་ཡོང་བའི་གི་ཨ་ནི་རེ་འདུན་ཞུ་གི་ཡོད་ཞེས་ཞུ་ཡ། ཐུགས་རྗེ་གནང་། བོད་པའི་འཐབ་རྩོད་དང་འབྲེལ་བའི་ཐོག་དེ་རིང་ཉིན་མོ་ལ་དགོངས་པ་ག་རེ་འདྲ་བོ་ཅིག་བཞེས་ཀྱི་ཡིན་ན། དེ་ཧ་ལས་པའི་གལ་ཆེན་པོ་ཞིག་རེད། གང་ཟེར་ན་ང་ཚོའི་བོད་པའི་འཐབ་རྩོད་དེ་གོང་ས་མཆོག་དུས་རྟག་ཏུ་གསུངས་པ་ནང་བཞིན་ཨ་ནི་མ་ཧཱ་ཏ་མ་གྷན་དྷི་གི་ད་འཚེ་མེད་ཞི་བའི་ལམ་གཞི་བཞག་པའི་ཐོག་ནས་རྒྱ་གར་རང་བཙན་རག་པ་རེད། ང་ཚོ་ཡིན་པ་ཡིན་ནའི་ཡང་འཚེ་མེད་ཞི་བའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་དང་དབུ་མའི་ལམ་སྲིད་བྱུས་གཞི་བཞག་པའི་ཐོག་ནས་རྩོད་ཀྱི་ཡོད་དུས་སྐབས་ལ་རྒྱ་གར་ཞི་བའི་ལམ་ཐོག་ནས་ལམ་ལྷོང་འགྲུབ་པ་རེད། ཨ་ནི་ང་རང་ཚོའི་རེ་བ་ལ་ཨ་ནི་ཞི་བའི་ལམ་ཐོག་ནས་ང་ཚོ་རྩ་དོན་འགྲུབ་པ་བྱས། ཨ་ནི་བོད་ནང་བོད་མི་གི་མངོན་འདོད་གོང་ས་མཆོག་བོད་ལ་ཨ་ནི་གདན་འདྲེན་ཞུ་ཐུབ་ཡ། ཨ་ནི་བོད་མིའི་གི་རྨང་གཞི་གི་རང་དབང་བསྐྱར་གསོ་བྱེད་ཐུབ་ཡ་དེ་ཡོང་བ་ཤོག་ཞེས་ཞུ་གི་ཡོད། ཉེ་དུས་སྤྱི་ཟླ་7པའི་ཚེས་30ཡས་མས་ཤིག་ལ་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཐབས་མཁས་ལགས་ལ་རྒྱ་ནག་གཞུང་གིས་ལོ་4ཡི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་ཐོན་འདུག། འདི་ག་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་ཉམས་ཞིབ་པའི་གནས་ཚུལ་བཏང་འབྱོར་བྱུང་བའི་ནང་། རང་ལོ་37ཙམ་ཡིན་པ་དགེ་འདུན་པ་བློ་བཟང་ཐབས་མཁས་ལགས་ལོ་4རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག། ཁོང་འཛིན་བཟུང་གི་དུས་ཚོད་ལོ་སྔོན་མའི་ནང་ཡིན་པ་ཙམ་ལས་ནག་ཉེས་ག་རེ་བཙུགས་ཡོད་མེད་དང་། ད་ལྟ་ས་གནས་གང་དུ་ཡོད་མེད་སོགས་ཞིབ་ཕྲ་གང་ཡང་ཤེས་རྟོགས་བྱུང་མེད་པ་གསུང་གི་འདུག། ཁོང་ནི་ལྷ་སྡེ་གོང་མ་ནས་ཡིན་ཞིང་། དགུང་ལོ་ཆུང་དུས་རྔ་བ་ཀིརྟི་དགོན་པར་གྲྭ་པ་བྱས་པ་དང་། དེ་སྔོན་རྒྱ་ནག་གཞུང་གིས་སྒོ་བརྒྱབ་པའི་ནང་བསྟན་གཞོན་ནུའི་རིག་སློབ་ཁང་གི་སྐབས་གསུམ་པའི་བསླབ་པ་མཐར་སོན་གྱི་སློབ་མ་ཞིག་ཡིན་པ་དང་། རྗེས་སུ་མཚན་ཉིད་གྲྭ་ཚང་དུ་གཞུང་ཆེན་སློབ་སྦྱོང་གནང་སྟེ་ད་ལྟ་དབུ་མའི་འཛིན་གྲྭར་ཕེབས་ཡོད་འདུག། ཡང་རང་ལོ་32ཡིན་པ་ཐུབ་པ་ཞུ་བ་རྔ་བ་རྫོང་སྤྲོ་ཚིགས་དགོན་པའི་དགེ་འདུན་པ་ཁོང་ཕྱི་ལོ་2017ལོའི་ལོ་མཇུག་ཙམ་ལ་རྒྱ་ནག་གཞུང་གི་ཉེན་རྟོག་པས་མཚན་མོར་རང་ཤག་ནས་བཙན་ཁྲིད་བྱས་པ་ནས་བཟུང་ཁོང་གང་དུ་ཡོད་མེད་ཤེས་རྟོགས་བྱུང་མེད་པར་ལྷག་ཡོད་པ་གསུང་གི་འདུག། དེ་སྔ་ཕྱི་ལོ་2008ཟླ་བ་3པའི་ཚེས་16ཉིན་སྤྲོ་ཚིགས་གཡུལ་ཚོའི་ཐོག་ནས་ངོ་རྒོལ་སྐད་འབོད་དང་རྒྱ་དམར་གྱི་དར་ཆ་མེར་སྲེག་བཏང་བའི་ཉེས་མིང་འོག་ལོ་གཅིག་དང་ཕྱེད་ཀའི་རིང་ངལ་རྩོལ་བསྒྱུར་བཀོད་ཀྱི་མིང་ཐོག་ནས་བཙོན་འཇུག་བྱས་ཡོད་པ་རེད་འདུག། མ་ཟད་ཁོང་གི་ཕ་སྐལ་བཟང་ལགས་ཀྱང་ཕྱི་ལོ་2011ཟླ་བ་3པའི་ཚེས་16ཉིན་ངོ་རྒོལ་སྐད་འབོད་བྱས་པའི་རྐྱེན་གྱིས་འཛིན་བཟུང་བཙོན་འཇུག་བྱས་མྱོང་ཡོད་འདུག། དེ་བཞིན་རང་ལོ་36ཙམ་ཡིན་པ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་རྡོ་རྗེ་ཞུ་བ་ཁོང་ཕྱི་ལོ་2018ཟླ་བ་8པའི་ཡས་མས་ཤིག་ལ་མཚན་མོར་རང་ཤག་ནས་ཉེན་རྟོག་པས་བཙན་ཁྲིད་བྱས་པ་ནས་བཟུང་སྟེ་ད་བར་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། དགེ་འདུན་པ་ཁོང་ཡང་ཕྱི་ལོ་2011ལོར་འཛིན་བཟུང་གིས་ལོ་གསུམ་རིང་བཙོན་འཇུག་བྱས་ཡོད་པའི་ཆབ་སྲིད་བཙོན་ཟུར་ཞིག་ཡིན་འདུག། ཁ་ཉིན་ཕྱི་ཚེས་14ཉིན་སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་དོན་ཁང་གི་ལས་བྱེད་ནས་ཉེ་ཆར་འོས་བསྡུ་བྱུང་བའི་ཧྥི་ལེ་མིཤ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཝིལ་ཧྥི་རེད་ཝན་ཏི་ལི་མཆོག་དང་མཇལ་འཕྲད་ཞུས་ཏེ། ཁོང་གྲོས་ཚོགས་ཀྱི་ཚོགས་གཙོར་འདེམས་བསྐོ་བྱུང་བར་འཚམས་འདྲི་ཞུས་པ་དང་སྦྲགས། དོན་གཅོད་ལས་ཁུངས་དང་གྲོས་ཚོགས་མཉམ་རྒྱུན་རིང་འབྲེལ་བ་དམ་ཟབ་ཡོད་པའི་སྐོར་གླེང་སློང་ཞུས་གནང་འདུག། དེ་ཡང་དེ་སྔའི་ཚོགས་གཙོ་ཟུར་པ་སྐུ་ཞབས་ཇན་པི་མན་སི་མཆོག་ནས་ལོ་མང་དོན་གཅོད་ལས་ཁུངས་དང་ལས་ཁུངས་ཀྱི་ལས་འཆར། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་སྐབས་རྒྱུན་དུ་མཇལ་འཕྲད་ཞུས་གནང་ཡོད་པར་བརྟེན། རྒྱ་མིའི་གཞུང་ཚབ་ཁང་ནས་ཁོང་ལ་སྔ་རྗེས་འབྲེལ་གཏུག་བྱས་ཡོད་ཀྱང་། ཁོང་གིས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་བཞིན་ཡོད། ཁ་སང་ཁོང་གྲོས་ཚོགས་ཀྱི་ཚོགས་གཙོ་སྔ་ཕྱི་གཉིས་མཇལ་འཕྲད་གནང་སྟེ། བོད་དང་དོན་ཁང་སྐོར་གླེང་སློང་བྱུང་ཡོད་སྐོར་གསུངས་གནང་འདུག། དོན་གཅོད་མཆོག་ནས་སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་མཐུན་ཚོགས་ལ་བསྔགས་བརྗོད་རྒྱ་ཆེ་མཛད་བཞིན་པའི་སྐོར་དང་། དེང་སྐབས་བོད་ནང་རྒྱ་ནག་གཞུང་གི་བཙན་གནོན་དང་དམ་དྲག་ཇེ་ཆེར་འགྲོ་བཞིན་པའི་སྐོར་གསུངས་གནང་བ་མ་ཟད། རྒྱ་ནག་ནས་རྒྱལ་སྤྱིའི་ནང་དུ་བཙན་ཤེད་དང་གནོན་ཤུགས་སྤྲོད་བཞིན་ཡོད་ནའང་། བར་ལམ་ནས་སྦེལ་ཇམ་གཙོས་ནུབ་ཕྱོགས་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་གི་བྱེད་བབ་ལ་གདོང་ལེན་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།